རྒྱུ་མའི་འབྲས་ནད་ཀྱི་རྐྱེན་གྱིས་འཛམ་གླིང་ནང་ལོ་རེའི་ནང་མི་གྲངས་ས་ཡ་1་ཙམ་ཨ་ནི་འདས་གྲོངས་སུ་འགྱུར་བཞིན་ཡོད་པ་རེད། ལྷག་པར་དུ་ནི་བོད་མིའི་སྤྱི་ཚོགས་ཁྲོད་ལ་ཡ་རྒྱུ་མའི་འབྲས་ནད་མནར་མཁན་ནི་མི་ཉུང་བ་ཞིག་འབྱུང་བཞིན་ཡོད་པ་རེད། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་ཚོའི་གི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་རྒྱུ་མའི་འབྲས་ནད་འགོག་ཐབས་དང་སྨན་བཅོས་སོགས་ཀྱི་ཐོག་ལ་ཡ་རིགས་གཅིག་རྐང་འཛིན་གྱི་སློབ་གཉེར་གནང་མྱོང་མཁན་ན་གཞོན་ཚན་རིག་པ་བདེ་ཆེན་དབང་མོ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། བདེ་ཆེན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་འཛིན་རིམ་12་བར་དུ་ཨ་ནི་རྒྱ་གར་ནང་ལ་ཡ་སློབ་སྦྱོང་བྱས། དེ་ནས་མུ་མཐུད་ནས་ཨ་རི་ལ་ཡ་2013་ལོར་ཕྱིན་ཏེ་ཚན་རིག་གི་སློབ་ཚན་ཐོག་ལ་ཡ་སློབ་སྦྱོང་གནང་ཡོད་པ་རེད། བདེ་ཆེན་ལགས་དེ་རིང་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་དེ་ནང་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། བདེ་ཆེན་ལགས་ཐོག་མར་བཀའ་འདྲི་ཞུ་ཡ་ལ་ཡ་ད་སྤྱིར་བཏང་ནས་རྒྱུ་མའི་འབྲས་ནད་ཟེར་བ་ར། དེ་ལ་ཡ་འགོག་ཐབས་དང་ད་ཁ་ཤས་དཔེ་ད་ཁ་ཚོ་མཐའ་མ་ཕའི་ནལ་སི་ཊེ་ཇི་ཟེར་བ་ར་ད་རིམ་པ་མང་པོ་ཞིག་འདུག་དེ་སླེབས་པའི་སྐབས་ལ་ཡ་ད་བཅོས་ཡས་ཀྱི་ནུས་ཁ་ཚོ་རེད་ཐབས་ལམ་མ་སོ་ནས་བརྒྱ་ཆ་ག་ཚོད་ཡོད་པ་དེ་ནས་སྤྱི་ཡོངས་ནས་ཚོད་དཔག་ག་འདྲ་རུ་རྒྱག་གི་ཡིན་ན། སྤྱིར་བཏང་ནས་རྒྱུ་མའི་འབྲས་ནད་དེ་གལ་སྲིད་ད་ཧ་གོ་བ་ཡིན་ན་མང་ཆེ་བ་ད་གལ་སྲིད་ཨེམ་ཆི་འགྲམ་འགྲོ་ནས་ད་འདི་རྒྱུ་མའི་འབྲས་ནད་འདུག་ལབ་ཡིན་ན་ནད་པ་དེ་མང་ཆེ་བ་ད་མཐའ་མ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་ནི་ན་ཚ་འདི་འབྲས་ནད་འདི་རྒྱུ་མ་གཅིག་པུ་ལ་མིན་པ་གློ་བ་དང་མཆིན་པ་ལ་ཁྱབ་ཚར་རེད། ཁྱབ་ཚར་ཡོད་ན་ཨ་ནི་དེ་ཚོ་ལ་སྨན་ཡོད་ད་ཡོད་རེད་དེ། ཡིན་ནའི་སྨན་དེ་ཚོ་ཕན་ཐོགས་ཀྱི་ཡོད་བརྒྱ་ཆ་100་ནས་100་ཡོད་མ་རེད། ཡིན་ནའི་ད་ཨེམ་ཆི་དང་སྨན་པ་མང་ཆེ་གིས་ཐབས་ག་རེ་བྱེད་ཀྱི་ཡོད་ལབ་ན་ད་རྒྱུ་མའི་འབྲས་ནད་ཀྱི་ནད་པ་དེ་ཚོ་སྨན་ཁང་ནང་ལོགས་ལ་ད་དུས་རྟག་ཏུ་ཡོང་བ་ཡིན་ན། ཨ་ནི་འབྲས་ནད་དེ་མ་ཆགས་སྔོན་ནས་ཧ་གོ་བ་ཡིན་ན་ནི་གཤག་བཅོས་བྱས། གཤག་བཅོས་བྱས་པ་ཡིན་ན་ནི་ན་ཚ་ཡོང་གི་ཁོ་རང་མ་རེད། ད་འོན་ཏེ་གཤག་བཅོས་དེ་གཅིག་པུ་ཅིག་ཆགས་ཀྱི་ཡོད་རེད་མ་གཞི། ཕན་ཐོགས་ཀྱི་ཡོད་རེད་མ་གཞི། གཞན་པ་སྨན་དེ་ཚོ་ད་ཕན་ཐོགས་ཀྱི་ཡོད་སྲིད་རེད་མེད་སྲིད་རེད། ཨ་ནི་འབྲས་ནད་འདྲ་མི་འདྲ་ཁ་ཤས་ལ་ཕན་ཐོགས་ཀྱི་རེད། ཁ་ཤས་ལ་ཕན་ཐོགས་མ་རེད། ཡང་རྒྱུ་མའི་འབྲས་ནད་རང་ནང་ལོགས་ལ་ནད་པ་ཁ་ཤས་ལ་ཕན་ཐོགས་ཀྱི་རེད། ཁ་ཤས་ལ་ཕན་ཐོགས་མ་རེད། བྱས་ཙང་འོན་ཏེ་ད་ག་ལབ་རེད། བརྒྱ་ཆ་ད་མ་སོང་ན་ཨེ་འདྲ་རེད་ལབ་ནས་ད་ཨང་གྲངས་ཅིག་སྤྲད་ཡ་ན་ད་ཁག་པོ་ཅིག་རེད། ནས་མང་ཆེ་བ་ཕན་ཐོགས་ཀྱི་ཡོད་མ་རེད། ལགས་སོ། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་མི་ནི་སོ་ཊ་གཙུག་ལག་སློབ་ཆེན་ནང་ལ་ཡ་ཁྱེད་རང་གི་འབུམ་རམས་པའི་རིགས་གཅིག་རྐང་འཛིན་གྱི་ད་སློབ་གཉེར་དེ་རྒྱུ་མའི་འབྲས་ནད་འགོག་ཐབས་དང་ཨ་ནི་ལྷག་པར་དུ་སྨན་སྦྱོར་རིག་པའི་ཐོག་ལ་ཡ་གནང་འདུག་དེ་ནས་སོང་ཙང་ད་ད་ལྟ་རྣམ་པ་ཚོས་རྒྱུ་མའི་འབྲས་ནད་འགོག་ཐབས་དང་འབྲེལ་བའི་ཐོག་ནས་སྨན་དེ་འདྲས་ཅིག་ག་རེ་ཟེར་སྡེབ་སྦྱོར་བྱེད་སྟངས་དང་སྨན་སྦྱོར་རིག་པའི་ཐོག་ལ་ཡ་དམིགས་བསལ་གྱི་དེ་འདྲས་ཅིག་ཉམས་ཞིབ་བྱེད་བསྡད་ས་རེད། དེ་བརྒྱུད་རིམ་ཅིག་གསུང་རོགས་བྱེད་དང་། ཨོ་ད་ད་ལྟ་ང་རང་ག་ཅིག་ད་ཉམས་ཞིབ་བྱས་སྟབས་ད་འབུམ་རམས་པ་ག་ཅིག་ཡོད་ར། འོ་འདི་ནང་ལ་ཉམས་ཞིབ་བྱས་དེ་ག་རེ་ལབ་ན་ད་རྒྱུ་མའི་འབྲས་ནད་འདི་ནང་ལོགས་ལ་ད་སྤྱི་ལོ་2018་རེད་གཡས་གཡོན་འགྲོ་རྗེས་ལ་ནོ་བེལ་གཟེངས་རྟགས་ཐོབ་རེད་ར། སྨན་གཅིག་ལ་Immune Checkpoint Inhibitors་ལབ་ཀྱི་རེད། ཨ་ནི་འོ་འདི་ལ་སྨན་འདི་ལ་ཐོབ་རེད་དེ། ད་སྨན་འདི་ག་རེ་པགས་པའི་གི་ཅིག་འབྲས་ནད་ལ་དཔེ་ཕན་ཐོགས་ཀྱི་རེད། ཡིན་ནའི་རྒྱུ་མའི་འབྲས་ནད་བརྒྱ་ཆ་80་ཙམ་ཞིག་སྨན་འདི་ཟ་བ་ཡིན་ན་ཕན་ཐོགས་ཀྱི་མ་རེད། ད་ཡིན་ནའི་སྨན་འདི་ལ་མ་འདྲ་ཅིག་ག་རེ་ཡོད་ལབ་ན། འབྲས་ནད་ད་རྒྱུ་མའི་འབྲས་ནད་ཀྱི་ཅིག་ག་ལབ་རེད། སྨན་གཞན་པ་རོ་ཆ་བཞག་ན་འབྲས་ནད་རང་གི་དེ་ཤ་རྡོག་རྡོག་དེ་ལ་སྨན་བཅོས་བྱེད་ཐབས་ཆོག་ཤ་རྡོག་རྡོག་དེ་མེད་པ་བཟོ་ཐབས་ཤེས་བྱེད་དགོས་རེད། སྨན་གཞན་པ་དེ་ཚོ་ཡིན་ནའི་Immune Checkpoint Inhibitors་ལབ་ཡ་དེ་ཧ་ཅོག་ལབ་ན་གཟུགས་པོ་ནང་ལོགས་ལ་ཡོད་རྒྱུ་ག་ཅིག་ཕྲ་ཕུང་མི་འདྲ་ཡོད་ར། ད་T cells, B cells་ལབ་ཡོད་ར། འོ་འདི་ཚོ་T་ཕྲ་ཕུང་དང་B་ཕྲ་ཕུང་དེ་ཚོ་ག་ལབ་རེད། འབྲས་ནད་དེ་ཧ་གོ་བ་ཅིག་འོ་འདི་གཟུགས་པོ་རང་གི་འབྲས་ནད་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་བཅུག་མཁན་གྱི་སྨན་ཅིག་ཆགས་ཡོད་རེད། ཨ་ནི་ད་ངའི་ཉམས་ཞིབ་དེ་ག་ལབ་ན་སྨན་འདི་ག་ལབ་རེད། ནད་པ་བརྒྱ་ཆ་80་ལྷག་ཙམ་ནང་ལོགས་ལ་ཁ་ཤས་ནི་བེད་སྤྱོད་ཡོད་མ་རེད། འདི་ང་ཚོས་འགྱུར་བ་ག་འདྲས་བཏང་ཐུབ་རེད། བྱས་ཙང་འོ་འདི་ཆེད་དུ་ངས་ཀྱི་ཉམས་ཞིབ་ནང་ལོགས་ལ་ད་ག་ལབ་ང་རང་ཚོ་ཟེར་ན་ག་ལབ་རིགས་རྫས་ལབ་ཀྱི་རེད། ཇིན་ལབ་ཀྱི་ར། དབྱིན་ཇི་ནང་ལ་ཞུ་བ་ཡིན་ན་འོ་འདི་ཇིན་གཉིས་རྙེད་ཡོད་ར། ད་ངེད་རང་གི་ཉམས་ཞིབ་བྱེད་རྒྱུ་ནང་ལོགས་ལ་ད་འོ་འདི་གཉིས་དེ་གལ་སྲིད་མེད་པ་བཟོས་པ་ཡིན་ན་ར། ད་ང་ཚོའི་གི་སེལ་འགྲོ་ལབ་ཀྱི་ར། ད་ང་ཚོའི་གི་ཕྲ་ཕུང་འདི་ང་རང་ཚོ་བརྟག་ཞིབ་ཁང་ནང་ལ་བེད་སྤྱོད་བཏང་དགོས་རེད། མེད་པ་བཟོས་ན་སྨན་འདི་སྤྲད་ན། ཨ་ནི་ན་ག་ལབ་འབྲས་ནད་དེ་ཤི་འགྲོ་གི་འདུག་ཇིན་དེ་མེད་པ་བཟོས་ཨ་ནི་སྨན་དེ་སྤྲད་པ་ན་ཤི་འགྲོ། ད་འོ་འདི་གི་ཉམས་ཞིབ་བྱེད་ཡས་སྐད་ཅིག་ད་ང་ཚོ་ད་ལྟ་ཐབས་ལམ་ཇི་ལྟར་བྱེད་བཞིན་པ། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ད་ལྟ་རྡ་རམ་ས་ལ་ལ་ཕེབས་ར། རྡ་རམ་ས་ལ་ལ་རྒྱུན་རིང་པོ་བསྡད་ན་ནི་ཡང་མུ་མཐུད་ནས་ད་ལྟ་ཕྱག་ལས་ག་འདྲ་ཙམ་གནང་གི་ན། ད་ལྟ་ད་རྡ་རམ་ས་ལ་ལ་ལོ་8་ཅིག་ནི་ད་དེ་རིང་ཐེངས་དང་པོ་ཆགས་ཡོད་ར། ཨ་ནི་ཁ་སང་ཏ་རིག་ཁ་ས་ཕྱི་ཟླ་ལྔ་པ་ནང་ལོགས་ལ་སློབ་གྲྭ་ཐོན། ཨ་ནི་ད་ལྟ་སྤྱི་ཟླ་དགུ་པ་བར་དུ་བསྡད་ཡས་ཀྱི་འཆར་གཞི་ཡོད། ཨ་ནི་ཐོན་པ་ད་ཕར་སྤྱི་ཟླ་དགུ་པ་རྗེས་ལ་ནི་ཕར་སྤྱི་ཟླ་10་པ་ནང་ལོགས་ལ་ཕར་Intellectual Property། ད་ལྟ་ང་རང་ཚོ་ག་ལབ་ཀྱི་རེད། ད་དེ་ལ་ཚན་རིག་ག་ཅིག་ཁྲིམས་དང་འབྲེལ་བའི་ག་ཅིག་ལས་ཀ་ཡོད་ར། ད་གལ་སྲིད་སྨན་ཅིག་འཁྱེར་སླེབས་པ་ཡིན་ན་ནི་ཚན་རིག་པ་དེ་ལ་སྨན་འདི་ག་ཅིག་ཐོབ་ཐང་ཅིག་སྤྲད་ཡོད་ར། ཨོ་ད་མིའི་མགོ་སྨན་འདྲ་ཅིག་འཁྱེར་སླེབས་པ་ཡིན་ན་མགོ་སྨན་འདི་ད་འཛམ་བུ་གླིང་ན་མགོ་སྨན་མང་པོ་དཔེ་ཡོད་རེད། ཡིན་ཁོ་ཅིག་མགོ་སྨན་འདི་མ་འདྲ་ཅིག་ག་རེ་ཡོད་རེད། འོ་འདི་ག་ཅིག་ཉམས་ཞིབ་བྱེད་མཁན་གྱི་ཅིག་ད་ག་ལབ་རེད། ལས་བྱེད་འདྲ་ཅིག་བྱས། ཨ་ནི་ཁྲིམས་མཉམ་དུ་ག་འདྲས་འགྲོ་གི་ཡོད་མེད། ཚན་རིག་ག་ཅིག་ཉམས་ཞིབ་ག་འདྲས་འགྲོ་གི་མེད། དེ་འདྲས་ག་ཅིག་ད་ལས་ཀ་བྱེད་ག་ཅིག་བསམ་བློ་ཡོད། ལགས་སོ། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་ད་དེང་གི་ད་སྨན་སྦྱོར་རིག་པ་ཟེར་བ་རེད། ནུབ་ཕྱོགས་པའི་སྨན་བཟོ་སྟངས་དང་ན་ཚ་ན་བའི་ནི་སྨན་དེ་བཟོ་སྐྲུན་ག་འདྲས་བྱེད་དགོས་མེད་དེ་འདྲས་ག་ལ་ཉམས་ཞིབ་བྱས་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་བསྡུར་བ་ཡིན་ན་གནས་ཚད་ད་མཐོ་པོ་ཞེ་པོ་ཅིག་སླེབས་པའི་གཞོན་སྐྱེས་ཆགས་བསྡད་ཡོད་རེད། ན་གཞོན་ཚན་རིག་པ་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་ཁྱེད་རང་གི་འདས་པའི་ད་ལོ་དེ་ནང་ལ་ཡ་ད་ སློབ་སྦྱོང་དང་དེ་ནས་མང་པོ་ཞིག་ད་སྐུ་ལས་མང་པོ་བསྐྱོན་ཡོད་ར། ལགས། དཀའ་ལས་ཆེ་ཤོས་ཤིག་ག་རེ་འཕྲད་ན་ནི་གདོང་ལེན་ག་འདྲ་བྱས་ན། ད་དཀའ་ལས་ཆེ་ཤོས་ཤིག་ལབ་པ་ཡིན་ན། གདེང་ཚོད་སླེབས་དེ་དཀའ་ལས་ཆེ་ཤོས་ཤིག་རེད་བསམ་གི། ཁ་ཅིག་ལབ་ན་ད་ང་རང་དེ་འཚར་ལོངས་ད་ང་རང་ཚོ་ད་ག་རེ་རྡ་རམ་ས་ལ་རང་ལ་འཚར་ལོངས་བྱས་ར། ད་བོད་པའི་སློབ་གྲྭ་ནང་ལ་བོད་ཁྱིམ་ལ་ཕྱིན་འཚར་ལོངས་བྱས་རེད། ཚང་མ་བོད་པ་གཅིག་པ་ར། ཡང་དེ་ནས་ཕྱི་ལ་གཅིག་ཕྱིན་པ་ཡིན་ན་མི་རིགས་མ་འདྲ་རེད། ཁོ་རང་ཚོ་སྤྱིར་བཏང་ནས་དབྱིན་ཇི་མི་དེ་སྤུ་གུ་དེ་ཚོ་ཆ་བཞག་ཡིན་ན་དེ་ཞིག་གདེང་ཚོད་ཁག་ཁག་འདུག་ཤེས་ཀྱི་ཡོད་ནའི་ད་མེད་ནའི་ད་ལག་པ་བརྐྱང་གི་འདུག་ཨ་སོ་སོ་གི་བསམ་ཚུལ་དེ་ཚོ་བཤད་པའི་དགའ་བོ་བྱས། ཨ་ནི་འགྲིག་མ་འགྲིག་གི་སྐད་ཆ་མི་འདུག་ཁོ་རང་ཚོ་གོ་སྐབས་ཟིན་མེད་དགའ་བོ་འདུག་ད་འོང་དེ་གི་སོ་སོ་གདེང་ཚོད་མ་སླེབས་བྱོས་ར། འདི་དང་པོ་ཉིད་ལ་དཀའ་ངལ་ཞིག་འཕྲད་སོང་། ཡིན་ནའི་རྒྱུན་ནས་ཡང་ག་རེ་སྤྱིར་བཏང་ནས་ནི་ག་ལ་རེ་དགེ་རྒན་འགྲོ་དང་། ཕ་གི་ལ་ང་རང་ཁ་སྟབས་ཡག་བྱས། ཚོགས་སོང་ཡག་པོ་བསགས་ཡོད་ཀྱི་ར། དགེ་རྒན་ཡག་པོ་ཐུག་ས། དགེ་རྒན་དང་སློབ་ཕྲུག་དང་ད་གྲོགས་པོ་གྲོགས་མོ་ཡག་པོ་ཐུག་དུས་ནི་སྤྱིར་བཏང་ནས་ད་སློབ་གསོ་རྒྱག་མཁན་ཡིན་ནའི་འདྲ། ཨ་ནི་མིག་དཔེ་ལྟ་ས་ཡག་པོ་རག་ཡོད་ད། ཨ་ནི་ཕར་ཕྱོགས་ཀྱི་མི་རིགས་གཞན་པ་འདྲ་ཡོད་ད། རྒྱ་མི་གི་འདྲ་སླེབས་ཡོད་ར། ཕ་གི་ལ་སློབ་སྦྱོང་བྱེད་མཁན་འདྲ། ཨ་ནི་ཁོང་ཚོ་པས་ག་ལ་རེད། མི་དབྱིན་ཇི་འགྲམ་ལ་ཡིན་ནའི་རེད་ཤེས། ད་ག་ལ་རེད། དབྱིན་ཇི་ཡག་པོ་མ་ཤེས་ཀྱི་མེད་ནའི་ཤེས་ག་ཅིག་གདེང་ཚོད་རོ་ཞུས་ན། སྐད་ཆ་ལ་དོན་དག་ཡོད་ན་ཉན་གྱི་འདུག་མི་ཚང་མས། ཨ་ནི་འོ་འདི་གི་ད་ག་ལ་རེད། སྐད་ཆ་ཤེས་ལ་མ་ཤེས་ལ་ག་ལ་ཤེས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་ག་ལ་རེད། སོ་སོ་སྦྱང་། ཨ་ནི་དོན་དག་འདི་ཤེས་ཐུབ་ཡ་ག་ཅིག་ཐབས་ཤེས་འགྲོ་ཅི། ཨ་ནི་ཐབས་ཤེས་བྱེད་ཐབས་ཤེས་ཐབས་ཤེས་བྱེད་ཡིན་འདྲ་བྱེད་དུས་ནི་གདེང་ཚོད་རང་བཞིན་གྱིས་སླེབས་འགྲོ་ངེས་འགྲོ་ཅིག་བྱེད་ད། འོ་འདི་དཀའ་ངལ་དང་པོ་ཉིད་ལ་དཀའ་ངལ་མང་ཤོས་འཕྲད་སོང་བསམ་གི་འདུག་གདེང་ཚོད་མ་སླེབས་ནས་མི་ལ་སྐད་ཆ་བཤད་དུས་ལའང་། ལགས་སོ། ཨ་ནི་ཆུང་ཆུང་སྐབས་སུ་ནས་ཚན་རིག་ལ་ཡ་དོ་སྣང་ཡོད་ན་ཡང་ག་འདྲ་ཟེར་ན། ཁ་ཤས་སློབ་ཕྲུག་ཁ་ཤས་འཛིན་རིམ་10པ་བྱས་ལ་དོ་ཡ་སོ་སོ་སློབ་ཚན་བདམས་པའི་སྐབས་ལ་ཡང་དམིགས་བསལ་དོ་སྣང་ལེན་ཡ་དེ་འདྲ་འདུག་ལགས། ཁྱེད་རང་ག་འདྲ་བྱུང་ན། ཆུང་ཆུང་སྐབས་སུ་ནས་ད་འཛིན་གྲྭ་ངས་འདུག་ཟེར་ན་འཛིན་གྲྭ་12འགྲོ་རྗེས་ལ་ཚན་རིག་ལ་ད་དོ་སྣང་སླེབས་སྐྱོ་རོ་ཞིག་དྲན་གྱི་འདུག་ར། ཡིན་ནའི་ཆུང་དུས་ནས་ག་རེ་ཧ་གོ་གི་ཡོད་ལབ་ན། ངས་འབུམ་རམས་པ་བྱེད་དགོས་རྒྱུ་མཚན་འདི་ཚན་རིག་ལ་དགའ་ཙང་བྱེད་རྒྱུ་མེད། དྲང་པོ་ཞུས་ན། བྱེད་དགོས་རྒྱུ་མཚན་འདི་ག་རེ་ཡིན་ལབ་ན། ཆུང་ཆུང་ནས་སྦྱང་ཡ་དགའ་བོ་ཡོད། ད་སྤྱིར་བཏང་ནས་དུས་དེ་དྲ་རྒྱ་མེད་ཨེ་འདྲ་བྱས་ཙང་འོ་འདི་གི་ཡིན་ན་ནི་གང་ཞིག་ར་དེབ་ཀློག་ཡ་མ་གཏོགས་ཡོད་མ་ར། ནི་དེབ་ཀློག་ཨེ་འདྲ་བྱས་སོ་སོ་སོ་སྐྱིད་པོ་བཏང་བྱས་དུས་ནི། འགོ་དང་པོ་སྒྲུང་དེབ་ནས་བཙུགས་ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་དེབ་མང་མང་ཀློག་དུས་ནི་ཅིག་གསར་བ་སྦྱངས་ན་གསར་བ་ཅིག་ཤེས་ན་ཏིས་ཅིག་དགའ་ཚོར་སྐྱེ་ཡ་འགྲོ་བྱོས་ར། འོ་འདི་ཡིན་དུས་ནི་རྒྱུན་ནི་ག་ལབ་དགོས་རེད། ཚན་རིག་པའི་མཉམ་དུ་འཛིན་གྲྭ་12ལ་མཐོང་ཨེ་འདྲ་བྱས་དུས་ཚན་རིག་ག་ཅིག་དམིགས་སུ་བཀར་ནས་ད་དབྱིན་སྐད་ནང་ལ་ཞུ་བ་ཡིན་ན་ང་ཚོ་ཀློ་ནིང་ལབ་ཀྱི་ར། ད་གལ་སྲིད་ད་རིགས་རྫས་འགྲོ་བྱོས་ན་རིགས་རྫས་འདི་ནང་ལོགས་ལ། སྨན་ཅིག་སྤྲད་ན་ཤི་གི་ཡོད་ན། གལ་སྲིད་ཁོ་ནང་ལོགས་ལ་ཡང་ཇིན་གསར་བ་ཅིག་བླུགས་ཡ། རིགས་རྫས་གསར་བ་ཅིག་བླུགས་ན་ཡང་ཁོ་མ་ཤི་ཡ་བཟོ་ཡ། འོ་འདི་ཟེར་དུས་ཏིས་མ་འདྲ་འགྲོ་རྒྱུ་དང་མིན་པ་ཅིག་ཡོད་པ་བཟོ་ཡ་ཡོད་ར། ད་ང་རང་ཚོ་ནང་ཆོས་ནང་ལ་ན། ད་གལ་སྲིད་མི་ཅིག་མ་ད་སྤུ་གུ་ཅིག་སྐྱེ་བ་ཡིན་ན་ནི། ད་ཚེ་སྔོན་མའི་ལས་ཀྱི་ག་འདྲ་ཡིན་པ་དེ་ར། ད་དབང་པོ་ཚང་མེད་ནའི་འདྲ། ད་ག་རེ་སྐྱོན་འགྲོ་ག་རེ་ཡོད་པ་ཡིན་ནའི་རེད། མིག་ནག་པོ་ཡིན་ནའི་འདྲ། སྐྲ་ནག་པོ་ཡིན་ད་ཚེ་སྔོན་མའི་ལས་ཀྱི་རེད་ལབ་དགོས་ར། ད་ཚན་རིག་ག་ལབ་དགོས་ལབ་ན། འདི་བཟོ་བཅོས་རྒྱག་ཡ་ཡོད་རེད་ལབ་དགོས་ར། གལ་སྲིད་སྨན་ཤི་ཡས་ཀྱི་ལས་ཡོད་རེད། ད་ཡིན་ནའི་སྨན་ཅིག་སྤྲད་ཤི་ཡོད་མ་རེད། འདི་མ་འདྲ་འགྲོ་རྒྱུ་ད། ད་ང་ཚོ་དེ་དུས་སློབ་གྲྭ་ལ་བས་ག་ལབ་རེད། ས་སྐྱ་ལེགས་བཤད་འགྲོ་སྦྱང་མང་པོ་བྱེད་དགོས་རེད། ད་མཉམ་དུ་སྦྱང་དགོས་རེད། དེ་ཡིན་ནའི་ག་ལ་མ་འདྲ་འགྲོ་རྒྱུ་བྱས་ཏིས་ཅིག་ག་ལབ་རེད། ཡ་མཚན་པོ་འགྲོ་རྒྱུ་ད། ཨ་ནི་བྱས་ཙང་འོ་འདི་གི་དབྱིངས་དང་པོ་སླེབས་སོང་ར། མཉམ་དུ་ཚན་རིག་ག་ལབ་རེད། སྦྱང་ཡ་དགའ་བོ་ཡོད་ཙང་། ཨ་ནི་ཉམས་ཞིབ་འགྲོ་བྱས་ར་ན་སྐྱིད་པོ་ཡོང་ས་རེད་བསམ་ཡས་ཀྱི་སོ་སོ་སོ་གཉིད་ལམ་འགྲོ་རྒྱུ་བཏང་དགའ་བོ་ཡོད། ཨ་ནི་དེ་བྱས་ཙང་གཞུག་ནས་མཐོ་སློབ་ལ་ཕྱིན་དུས་ནི། ཉམས་ཞིབ་བྱས་ན་ག་འདྲས་འདུག་ལབ་ནས་ག་ལབ་རེད། ཨ་འདྲས་དགེ་རྒན་འདྲ་མིན་འདྲ་མཉམ་དུ་སྐད་ཆ་བཤད། ཨ་འདྲས་བྱས་ནས་ནི་ཚན་རིག་ལ་དངོས་གནས་ཁོ་རང་འདི་བྱས་ན་སྐྱིད་པོ་ཡོང་ས་རེད། འདི་བྱས་ན་ཕན་ཐོགས་ཐུབ་ས་རེད། འདི་བྱས་ན་ང་རང་ལ་ཏིས་ཅིག་ག་ལབ་རེད། ཨ་འདྲས་བྱས་ཉམས་ཞིབ་བྱས་ག་ཅིག་ཁམས་དང་མོས་པ་དེ་ང་རང་ལ་ཏིས་ཅིག་ཡོད་ས་རེད་བསམ་ར། ཨ་ནི་འགྲོ་ཚན་རིག་ནང་ལོགས་ལ། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་ནང་ཆོས་ཟེར་དུས་ཙམ་པ་ཡ་ང་ཚོས་ད་ཁྱེད་རང་རྒྱབ་ལྗོངས་ལ་བལྟས་པ་ཡིན་ན་ནང་ཆོས་ལ་དམིགས་བསལ་དོ་སྣང་ཡོད་ཀྱི་རེད་ཤག་དེ་འདྲ་ཕྲེང་བ་ཏག་ཏག་དང་དེ་འདྲས་བལྟས་པ་ཡིན་ན་ཡོད། སྤྱིར་བཏང་ནས་ད་ནང་ཆོས་ལ་ཡ། ཁྱེད་རང་དོ་སྣང་སླེབས་དང་ཡང་ནང་ཆོས་ད་དམིགས་བསལ་གྱི་ད་ལྟ་ཁྱེད་རང་ད་དེང་དུས་ཚན་རིག་པ་ཆགས་བསྡད་ཡོད་ར། ལགས། དེ་ནས་ཁྱེད་རང་དམིགས་བསལ་སོ་སོ་གི་ཉིན་རེའི་ལས་ཀ་དང་འབྲེལ་བ་འགྲོ་ཅིག་སྦྱར་ཐུབ་ཡོད་ན་ག་འདྲ་ཡིན་ན། ད་ནང་ཆོས་འདི་ད་སྤྱིར་བཏང་ནས་ག་ལབ་རེད། ད་ང་རང་ང་ཆུང་ཆུང་ཡིན་ནས་ད་ག་རང་ང་ས་ལུ་གི་བོད་ཁྱིམ་ནས་ཡིན་ར། ས་ལུ་གི་བོད་ཁྱིམ་ཡིན་དུས་ང་ཚོ་གཟའ་ཕུར་བུ་རེད་ལྷག་པ་རེད་ཅིག་ཞོགས་པ་རྟག་པར་རེ་ཞིག་འདི་སྟོན་གྱི་རེད། སྐུ་མདུན་གྱི་ཅིག་ད་ལྟ་གླེང་མོལ་གནང་གི་ད་ཚན་རིག་པ་མཉམ་དུ་Mind and Life། འོ་འདི་ག་ཅིག་ང་ཚོ་མང་པོ་དཔེ་ལྟ་ཡོད་ར། ད་འོ་འདི་གི་བག་ཆགས་བསགས་ཤག་ད་མགོ་ཚོས་གོ་མ་རེད། ད་དེ་དུས་ཆུང་ཆུང་བ་སོ་ར། ད་ནི་ལྟ་གོ་ད་མགོ་ཡག་པོ་ཚོས་གོ་མ་ཡིན་ནི་ཆེན་པོ་ཅིག་ལོ་མང་པོ་མ་འགྲོ་ནི་བག་ཆགས་བསགས་ནས་ཀླད་པ་ནང་ལ་བསྡད་བསྡད་ཀྱི་འདུག་ད་འོ་ཚན་རིག་དང་ནང་ཆོས་ལ་འབྲེལ་བ་ཅིག་ད་ཡོད་ས་རེད་བསམ་ནས་ག་རེ་ཡིན་མིན་ཧ་གོ་གོ་མ་རེད་ད། ཡིན་དུས་ཨ་ནི་རྒྱུན་ནས་ང་ད་འབུམ་རམས་པ་བྱེད་བཞིན་པའི་སྐབས་ལ་ད་འབུམ་རམས་པ་བྱེད་དུས་དཀའ་ངལ་ཞིག་ཡོད་ར། ཁ་ཅིག་ན་སོ་སོ་ག་ཅིག་ཉམས་ཞིབ་དེ་སོ་སོ་རང་གིས་མ་གཏོགས་ཤེས་ཀྱི་མེད་དུས་མི་གཞན་པ་སུ་ང་ཅིག་ཤེས་ཀྱི་ཡོད་མ་ར། ཨ་ནི་འོ་དེ་ལ་དཔྱད་པ་བྱེད་ཆུག་དུས་མཚམས་མཚམས་དྲི་བ་ལ་ལན་མེད། སུ་ལ་བསྐུར་དགོས་ཡོད་མེད་པ་ཧ་གོ་མ་ར། ཁ་ཅིག་མི་སུ་ང་ཅིག་བྱེད་ཀྱི་ཡོད་མ་ར། འོ་འདི་དཀའ་ངལ་དེ་བྱེད་དུས་ཨ་ནི་དེབ་འགྲོ་ད་ག་འདི་ཀློག་ཡ་དགའ་བོ་ཡ་ཀླད་པ་ཏིས་ཅིག་ལྷོད་ལྷོད་ཆགས་ཡ་ཞིག་འདུག་དེ་དེ་ཁ་ས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱི་དེབ། Buddha in the Land of Snow, Lives of Master Series ག་ཅིག་ཨ་ནི་རྗེ་ཙོང་ཁ་པ་ག་ཅིག་དེབ་དེ། ལ་འོ་འདི་ཀློག་ཡ་འགོ་བཙུགས། ཨ་ནི་འོ་འདི་སྙན་པོ་ཞེ་དྲག་བྱུང་། ཁ་ཅིག་ལབ་ན། ད་ང་ངེད་ཀྱི་ཀླད་པ་ནང་ལོགས་ལ་བསམ་བློ་ནང་ལོགས་ལ་རྗེ་ཙོང་ཁ་པ་ལབ་ན་ད་ང་ཚོ་དགའ་ལྡན་ལྔ་མཆོད་ལ་ཐང་ག་ཡར་བསྒྲིགས་ད་མཆོད་མེ་སྤར་བྱེད་དགོས་ར། ཨ་ནི་མི་ཚེ་མ་དོན་ཨེ་འདྲ་གཅིག་པུ་ཞིག་མ་གཏོགས། ག་ལབ་དགོས་རེད། དོན་དངོས་པོའི་གི་མི་གཅིག་ཡིན་རྒྱུ། དོན་དངོས་པོའི་གི་བསམ་བློ་བཏང་ནས་གཅིག་ག་ལབ་ཚན་རིག་པ་འདྲ་གཅིག་ང་ཚོས་གི་བསམ་གྱི་ཡོད་མ་རེད། ཨ་ནི་འོ་འདི་ཐེངས་དང་པོ་དེབ་འདི་ཀློག་དུས་གཞི་ནས་ཚོར་སོང་། རྗེ་ཙོང་ཁ་པ་ག་ཅིག་ད་སྤྱིར་བཏང་ནས་སློབ་སྦྱོང་གནང་སྟངས་ཡིན་ནའི་འདྲ། དྲི་བ་བསྐུར་སྟངས་ཡིན་ནའི་འདྲ། དཔེ་འདི་དང་ག་ལབ་ཚན་རིག་པ་དང་ཆ་ཆ་རྐྱང་། དྲི་བ་ཁ་ཤས་མ་ཤེས་པ་ཡིན་ན་མཁྱེན་གྱི་མེད་ན་ཁོ་རང་ཨ་ནི་ག་ལབ་རེད། སཾ་སྐྲྀཏ་རང་ག་ཅིག་ད་རུཊ་བརྗོད་ར། ད་རྩ་བ་བརྗོད་ར། འོ་འདི་ལ་ཕྱིན་འོ་འདི་ག་ཅིག་སྐད་སྒྱུར་གནང་། ཨ་ནི་འོ་འདི་ཅིག་ད་ཚན་རིག་པ་ཇི་ལྟར་འོ་འདི་ར། ང་ཚོ་གི་སྤྱིར་བཏང་ནས་དྲི་བ་ཡོད་ན་དྲི་བ་འདི་ག་ཅིག་ལན་ཧ་གོ་མེད་ན་ལན་འདི་གཙོ་བོ་ག་ལབ་རེད། མི་གཞན་པ་གི་ག་ལ་འགྲེལ་པ་ལ་མ་འགྲོ་བ་བྱས་དང་པོ་ཉིད་ལ་རྩ་བ་འདི་ག་བ་ལ་རྙེད་ཀྱི་འདུག་འོ་འདི་ལ་ལྟ། འོ་འདི་གཅིག་པ་གཅིག་རྐྱང་ཕར་ཕྱོགས་བྱེད་དུས་ཏིས་ཤིག་ག་ལབ་རེད། དེང་དུས་ཀྱི་ཚན་རིག་ལ་ག་བྱེད་ན་མ་གཏོགས་ང་རང་ཚོ་བོད་པ་ད་ག་ལ་བོད་པའི་རིག་གཞུང་ནང་ལོགས་ལ་རེད། ཆོས་དང་ནང་ལོགས་ལ་ད་ཉི་མ་ནས་ད་གནང་བཞག་རྒྱུ་ད་ང་ཚོ་གི་ད་རྗེ་ཙོང་ཁ་པ་དང་ཁོང་ཚང་མ་ང་རང་གི་སེམས་ནང་ལ་ད་ང་རང་བསམ་ཚུལ་རེད་མ་གཞི་ང་རང་སེམས་ནང་ལ་ད་ཚན་རིག་པ་དང་ཆ་ཆ་རྐྱང་འགྲོ་ཆགས་ཀྱི་ད། ད་མིང་ང་ཚོ་གི་ལོགས་ཀ་ཞིག་ཐང་ཀ་ལ་འགྲིག་བཞག་གོ་ར། བྱས་ཙང་ག་ལབ་རེད། དུས་རྒྱུན་དུ་ནས་ཁོ་ར་བསམ་བློ་བཏང་སྟངས་ཡིན་ནའི་ད་དྲི་བ་བསྐུར་སྟངས་ཡིན་ནའི་ད་དཔྱད་པ་བྱེད་སྟངས་ཡིན་ནའི་ད། ང་རང་ཚོ་ཞིག་ནང་ཆོས་ནང་ལ་ད་ཤེས་བཞག་རྒྱུ་འགྲོ་ཅིག་ད་འདི་ང་རང་གི་ད་ཤེས་རྒྱུ་ཆུང་ཆུང་ཅིག་རེད། ད་ཞིབ་ཞིབ་མང་པོ་ཤེས་ཐུབ་མ་རེད། ནས་ད་དེབ་འདི་ནང་ལོགས་ལ་ང་འོང་དེ་དཔེ་ཤུགས་ཆེན་པོ་ཅིག་ཚོར་སོང་། ཨ་ནི་ལགས། ལགས་སོ། ད་ཁྱེད་རང་ད་དེ་འདྲ་གསུང་དུས་ཙམ་པ་ཡ། ད་རྒྱུ་མའི་འབྲས་ནད་འགོག་ཐབས་དང་འབྲེལ་བའི་ཐོག་ལ་སྨན་བཟོ་སྟངས་ཀྱི་ཐོག་ལ་ཉམས་ཞིབ་བྱས་པའི་སྐབས་ལ་ཡ། ད་རྗེ་ཙོང་ཁ་པ་གིས་ད་ལྟ་ལུང་བསྟན་བྱེད་རྒྱུ་དང་དེ་འདྲའི་གསུང་ནང་ལ་དམིགས་བསལ་འབྲེལ་བ་དེ་འདྲ་ཅིག་འདུག་ཡ། ད་དམིགས་བསལ་འབྲེལ་བ་ལབ་ན་ད་ཁ་ཐུག་འབྲེལ་བ་ད་ཡོང་གི་མ་རེད། ཁ་ཤས་ལབ་ན་ད་རྗེ་ཙོང་ཁ་པ་འབྲས་ནད་ལ་ལས་ཀ་ཕྱག་ལས་གནང་ཡོད་མ་རེད། ང་རང་ང་ཅིག་འབྲས་ནད་བྱས་ར། ཡིན་ནའི་སྤྱིར་བཏང་ནས་ག་རེ་ག་རེ་ཕན་ཐོགས་བྱུང་ཟེར་ན། ཅིག་ག་ལབ་རེད། ད་ང་འདི་ད་ལྟ་སྒྲུང་འདི་བསམ་བློ་འཁོར་དེ་ཉི་མ་རྗེ་ཙོང་ཁ་པ་འཇམ་པའི་དབྱངས་མཇལ་དུས་བཞུགས་ད། འཇམ་པའི་དབྱངས་མཇལ་དུས་གནང་དུས་འཇམ་པའི་དབྱངས་ཁ་ཐུག་མཇལ་གོ་མ་རེད། ཡིན་ནའི་བླ་མ་དབུ་མ་མཉམ་དུ་མཇལ་ཁ་ཞུ་ཡ་ར། བླ་མ་དབུ་མ་འཇམ་པའི་དབྱངས་མཇལ་ཁ་ཞུ་ཐུབ་ད། བླ་མ་དབུ་མ་གི་བརྒྱུད་ནས་དྲི་བ་དྲིས་ལན་མང་པོ་དཔེ་གནང་གི་འདུག་འཇམ་པའི་དབྱངས་མཉམ་དུ། དྲི་བ་དྲིས་ལན་མང་པོ། ཨ་ནི་སྐབས་ཅིག་ལ་ད་ངས་འདི་བརྗོད་བྱ་དེ་བརྟན་པོ་ཅིག་ཤིང་ད་དྲན་པ་གསོས་ཡོད་མི་འདུག་ཡིན་ན་སྟོང་ཉིད་རེད་གཅིག་གི་སྐོར་ལ་རེད། དབུ་མའི་ལམ་སྟོང་ཉིད་རོ་ཞིག་ཡིན་བསམ། ཨ་ནི་འཇམ་པའི་དབྱངས་ཀྱིས་ཚང་མ་གསུང་གི་རེད་ད། ད་འདི་དེ་འདྲས་རེད། འདི་དེ་འདྲས་རེད་གསུང་གི་རེད་ར། ཡིན་ནའི་ད་ལྟའི་བའི་རྗེ་ཙོང་ཁ་པ་གིས་འཇམ་པའི་དབྱངས་ལ་ཡར་ཞུས་ནས་ད་གསུང་ཡ་ད་ཚང་མ་གསུངས་སོང་། ད་ལྟའི་མགོ་ཡག་པོ་ཚོས་ཀྱི་མི་འདུག་ལབ་ནས་འཇམ་པའི་དབྱངས་ཀྱིས་ག་རེ་གསུང་གི་རེད་ལབ་ན། ཤེས་དགོས་ཡ་དེ་ཚང་མ་ཤེས་ས་ཡིན། ཁྱོད་རང་གི་ཀླད་པ་ན་ཡོད་རེད་ད། ཤེས་རྒྱུ་དེ་བསམ་བློ་བཏང་དཔྱད་པ་བྱེད། དོན་དག་ག་རེ་རེད་དོ་རྩད་གཅོད་བཏང་། ད་འོན་ཏེ་ང་ཚོ་ཚན་རིག་ནང་ལ་བེད་སྤྱོད་བཏང་གི་རེད། ག་ཀློག་དེབ་ཡོད་རེད། མི་ཚན་རིག་པ་གཞན་པ་གིས་བྲིས་བཞག་རྒྱུ་ཚང་མ་ཡོད་རེད། ཀློག་ར་ཀློག་པ་ཙམ་གྱིས་དོན་དག་མགོ་ཚོས་ཡོད་ཁྱབ་ཀྱི་མ་ར། ཧ་གོ་གི་རེད་ག་རེ་ཡིན་མིན། ད་འདི་གི་དོན་དག་ག་རེ་ར་ཡ། ད་སྨན་འདི་གི་ན་ཚ་འདི་འབྲས་ནད་འདི་སེལ་ཐུབ་ཀྱི་འདུག་མེད་པ་བཟོ་ཐུབ་ཀྱི་འདུག་ལབ་ན་ག་འདྲས་མེད་པ་བཟོ་ཐུབ་ཀྱི་རེད། འོན་ཏེ་གི་ག་ཅིག་ག་ལེ་ཟབ་ཞིང་རྒྱས་པ་ཧ་གོ་ཡ་དེ་གལ་ཆེན་པོ་ར། ཨ་ནི་འོན་ཏེ་འདི་ཆ་ནི་ཨ་ནི་ད་ལྟ་རྗེ་ཙོང་ཁ་པ་ག་ཅིག་རྣམ་ཐར་འགྲོ་ད་ཨེ་འདྲ་དེ་ཁ་ས་ཀློག་པ་ཡིན་ན་མི་འདི་ང་རང་ངོས་ནས་ཏིས་ཅིག་ག་ལ་ར་འབྲེལ་བ་ཤུགས་ཆེན་པོ་མཐོང་གི་འདུག་ད་བེད་སྤྱོད་བཏང་ཡ་གི་གོ་འདི་ག་ལ་རེད། འོན་ཏེ་ང་ར་ཏིས་ཤུགས་ཆེན་པོ་ཚོར་སོང་། ལགས་སོ། ཨ་ནི་ད་སྤྱིར་བཏང་ནས་སོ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 ་ལ་ཡ་མི་ཚེ་ནང་ལ་ཡ་ད་རྩེད་མོ་བ་ཅིག་ཡིན་ན་ངེད་ཀྱི་སེམས་ཤུགས་ཅན་གྱི་དང་ང་ལ་མིག་དཔེ་ལྟ་ས་སོ་སོ་ད་ཨིན་སི་པི་རེ་ཤན་ཟེར་བ་ལ་དེ་འདྲ་ཡིན་ལ། ཡང་ཁྱེད་རང་ན་གཞོན་ཚན་རིག་པ་ཡིན་པའི་ཆ་ནས་ངའི་མིག་དཔེ་ལྟ་ས་ཚན་རིག་པ་དེ་ཡིན་ལབ་ནས་ཡང་དེ་འདྲ་ཅིག་ཡོད་ན། ཚན་རིག་པ་འདི་ཡིན་ལབ་ནས་ད་དྲང་པོ་བཤད་ན་མེད་ར། ཁ་ཅིག་ལབ་ན་ང་རང་ཚོ་ཆུང་དུས་སྐབས་སུ་ནི་ཚན་རིག་པ་ལབ་ན་སྤྱིར་བཏང་ནས་མི་ཆེན་པོ་ཞིག་མཐོང་གི་ར། ད་ཨའིན་སི་ཊའིན་འགྲོ་བེབ་ཨའིན་སི་ཊའིན་ད་ཟིན་རྒྱུ་རོ་བྱས་མེད་ན་སི་ཊེ་ཕིན་ཧོ་ཀིང་འགྲོ་བེབ་སྙན་གྲགས་ཡོད་རྒྱུ་འགྲོ་ར། རེད་ར། ང་རང་ཚོ་གི་འོན་ཏེ་ང་རང་ཚོ་ག་ཅིག་ད་ག་ལབ་རེད། གོ་ནོར་ཐེབས་རྒྱུ་ཅིག་རེད་བསམ་གི་འདུག་ད་དུས་ང་རང་བས་ཤེས་ཀྱི་མེད་ར། ད་ད་འབུམ་རམས་པ་ཅིག་ཚན་རིག་པ་གཞན་པ་ཐུག་དུས་ཚན་རིག་པ་ལབ་ན་ག་རེ་འདུག་ལབ་ན། བསམ་བློ་བཏང་ཐུབ་མཁན་ཅིག་ར། དྲི་བ་ག་རེ་བསྐུར་དགོས་མེད་ཧ་གོ། ད་དྲི་བ་ད་འདྲ་མི་འདྲ་བསྐུར་ར་ཡོད་དེ། དྲི་བ་ཏག་ཏག་ཅིག་བསྐུར་ཐུབ་མཁན་ཅིག་ནི་ག་ལ་དོན་དག་ལ་བབ་པའི་དྲི་བ་བསྐུར་ཐུབ་མཁན་ཅིག་ཨ་ནི་ག་ལ་དྲི་བ་དེ་ལ་དཔྱད་པ་བྱས་ནས་ལན་འཚོལ་ཐུབ་མཁན་ཅིག་ལན་དེ་ལ་སྐྱོན་བེད་འཚོལ་ཐུབ་མཁན་ཅིག་ཨེ་འདྲས་ག་ཅིག་ཚན་རིག་པ་ཅིག་ཨེ་འདྲས་བྱེད་མཁན་མི་ཅིག་ལ་ཚན་རིག་པ་ཞུ་ཡི་ད། ཡིན་ནའི་ང་རང་ག་ཅིག་ད་ག་ལབ་རེད། ཆུང་དུས་ནས་འཚར་ལོངས་བྱེད་དུས་སྦྱང་ཡ་དགའ་བོ་ཡོད་ཙང་ད་འདི་གི་ག་ལབ་རེད། དེ་ག་རང་བསམ་ནས་ད་འདི་བྱས་རང་ད་སྐྱིད་པོ་ཡོང་ས་རེད་བསམ་ནས་ཨེ་འདྲས་རང་ཕྱིན་ནས་འགྲོ་ར། ཨེ་བྱས་ཙང་ང་མི་ཚན་རིག་པ་འདི་རེད་ལབ་ནས་ད་ཞུ་ཡ་མེད། ཡིན་ནའི་འབུམ་རམས་པ་བྱེད་བཞིན་པའི་སྐབས་ལ་ད་ཚན་རིག་པ་ག་ཅིག་ད་སྦྱོང་བརྡར་རག་གོ་ར། སྦྱོང་བརྡར་སྤྲད་བཞིན་པའི་སྐབས་ལ་ནི་ཟུར་ལ་ཡོད་རྒྱུ་ད་ག་ལབ་རེད། ཁོར་ཡུག་བསྐྲུན་བཞག་ཡ་ར། ད་ང་རང་སྤྱིར་བཏང་ཆུང་དུས་ནས་འཚར་ལོངས་བྱས་ད་ཕ་མའི་གི་ཁོར་ཡུག་བསྐྲུན་སྟངས་ཡིན་ནའི་འདྲ། དགེ་རྒན་གྱི་ཁོར་ཡུག་བསྐྲུན་སྟངས་ཡིན་ནའི་འདྲ། ཨེ་ཅིག་ག་ལབ་རེད། སོ་སོ་འདོད་པ་ཡོད་ན་འོན་ཏེ་བྱས་དང་ཨེ་འདྲ་ལ་ག་ལབ་རེད། ཐེ་ཚོམ་མེད་པའི་ཐོག་ནས་ཅིག་འགོ་བཙུགས་ཀྱི་ཡིན་ལབ་ན་མཇུག་སྒྲིལ་ཐུབ་ཡས་ག་ཅིག་ཡོད་ར། ལྟ་བ་ཅིག་དགོས་རེད་ལབ་ཞོར་ར། ཨ་ནི་འོན་ཏེ་གི་དོན་འོན་ཏེ་གི་བཀའ་དྲིན་ལ་ག་ལབ་རེད། སོ་སོ་གི་ད་འདོད་པ་ཡོད་རྒྱུ་འབུམ་རམས་པ་བྱེད་རྒྱུ་དེ་ལ་ཅིག་མུ་མཐུད་ནས་ཕྱིན་ཐུབ་རེད་བསམ་གི། ལགས་སོ། ད་ང་ནི་བརྗོད་གཞི་སྒང་ལ་མུ་མཐུད་ནས་བཤད་པ་ཡིན་ན་ད་ལྟ་རྒྱུ་མའི་འབྲས་ནད་འགོག་ཐབས་དང་སྨན་བཅོས་ཟེར་བ་ལ། སྤྱིར་བཏང་ནས་ང་ཚོ་བོད་ཀྱི་སྨན་རྩིས་ཁང་དེ་ཡོད་ར། ལགས། སྨན་རྩིས་ཁང་ལ་ཡང་སྐབས་རེ་ཡང་ཀེན་སར་ནད་པ་ཟེར་བ་ར། ད་རྒྱུ་མའི་འབྲས་ནད་ན་རྒྱུ་དེ་འདྲ་སྨན་ལེན་ག་སླེབས་རེད། ཁོ་ཚོས་སྨན་སྤྲད་སྟངས་བཅོས་རེད། ཡང་ནུབ་ཕྱོགས་པའི་འགྲོ་སྟངས་ལོགས་ཀ་བཅོས་ར། ཁྱེད་རང་དེ་གཉིས་དཀྱིལ་མ་ལ་ཡང་ཁྱད་པར་ག་རེ་གཟིགས་ན། གཙོ་བོ་བྱས་ན་ང་ཚོ་ནད་པ་བྱས་ན་སྨན་རྩིས་ཁང་གི་ད་ལྟ་ཨེམ་ཆི་ཚོ་ལ་སྟོན་པ་ཡིན་ན། གཙོ་བོ་དེ་ཟས་དོན་དག་ལ་རག་ལས་རེད། ཟས་ཀྱི་གོམས་གཤིས་དེ་ཡག་པོ་ཡོད་ན་ནི་ན་ཚ་མང་པོ་ཅིག་བཅོས་ཐུབ་རེད། དེ་འདྲ་གཟིགས་དང་། དེ་ཐོག་ལ་ཁྱེད་རང་དགོངས་ཚུལ་ག་རེ་བྱེད་སྟངས། ད་ང་སྨན་རྩིས་ཁང་གི་སྨན་པ་མེད་ཙང་འདི་ངས་སྨན་རྩིས་ཁང་གི་འགྲོ་ལུགས་འགྲོ་སྟངས་ཟབ་ཞིང་རྒྱས་པ་ད་ཤེས་ཀྱི་མེད། ད་ལྟ་བློ་བཟང་ལགས་ཀྱིས་ཞུས་པ་ནང་བཞིན་གལ་སྲིད་ཟས་དང་འབྲེལ་བའི་གི་ཐོག་ནས་ནི་འབྲས་ནད་ག་ཅིག་དེ་ཡོང་གི་རེད་ཞུ་གི་ཡོད་ན། འདི་ཚན་རིག་པ་ང་རང་ཚོའི་ག་ཅིག་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་དང་ཏག་ཏག་བསྡད་ཀྱི་ཡོད་རེད། ག་ཅི་ལབ་ན་ད་ལྟ་ང་རང་ཚོའི་ག་ཅིག་ངེད་ཀྱི་ད་ལྟ་ཉམས་ཞིབ་བྱེད་ས་ག་ཅིག་ད་ད་ལྟ་དགེ་རྒན་གྱི་འོག་ལ་ལས་ཀ་བྱེད་ཀྱི་ཡོད་ར། ང་ཚོ་ག་ཅིག་ལས་འཆར་གཅིག་ག་རེ་ལབ་ན་གཟུགས་པོ་ནང་ཁོག་པའི་ནང་ལ་ཡོད་རྒྱུ་ག་ཅིག་འབུ་གི་འབྲས་ནད་ག་འདྲས་བཟོས་ཡོད་དོ་ར། ཨ་ནི་འོན་ཏེ་ནི་གལ་ཆེ་ཤོས་ཅིག་ང་ཚོས་ག་རེ་རྙེད་ཡོད་ལབ་ན་འབུ་དེ་ཚོ་ང་ཚོ་ཁོག་པའི་ནང་ལ་རྒྱུ་མ་ནང་ལ་ཡོད་རྒྱུ་འབུ་དེ་ཚོ་གཙོ་ཆེ་ཤོས་ག་ལ་བསྟེན་དགོས་ལབ་ན་ཟས་རིགས་ལ་བསྟེན་དགོས། ག་རེ་ཟ་མ་ཟ་གི་མི་དང་མི་བར་ག་ཅིག་གྲོད་ཁོག་ནང་ལ་དང་རྒྱུ་མ་ནང་ལ་ཡོད་རྒྱུ་ག་ཅིག་འབུ་དེ་ཚོ་ལ་དབྱེ་བ་འདྲ་མི་འདྲ། འབུ་ཁ་ཤས་ག་ཡོད་ལབ་ན་འབྲས་ནད་ན་ཚ་ན་ཡ་ག་ཅིག་ག་ལབ་རེད་ཉེན་ཁ་ཇི་ཡ་ཡོད་རྒྱུ་གི་འབུ་རེད། ཁ་ཤས་ཡང་ཡག་ག་དྲང་འབུ། ད་འོན་ཏེ་གི་གལ་སྲིད་ཨེ་འདྲའི་ཟས་རིགས་ཐོག་ནས་ད་ལྟ་སྨན་རྩིས་ཁང་ལ་ཞུ་བ་བློ་བཟང་ལགས་ཞུ་བ་ནང་བཞིན་སྨན་རྩིས་ཁང་གིས་ཨེ་འདྲ་ཞུ་གི་ཡོད་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ཉམས་ཞིབ་བྱེད་དུས་ད་སྨན་རྩིས་ཁང་གི་ཉམས་ཞིབ་བྱེད་སྟངས་ཡིན་ནའི་ད་ནུབ་ཕྱོགས་ཀྱི་ཉམས་ཞིབ་བྱེད་སྟངས་ད་ཏོག་ཙམ་མ་འདྲ་ཡིན་གྱི་རེད། ག་ཅི་ལབ་ན་ད་རྨང་གཞི་ལོགས་ཀ་ར་རྒྱལ་ཁབ་ཁོ་རང་ལོགས་ཀ་རེད། རིག་གཞུང་ལོགས་ཀ་རེད། མང་འདྲ་ཡིན་གྱི་རེད་ར། ཡིན་ནའི་ད་ལྟའི་འདི་ལ་ཟས་རིགས་ལབ་ཡ་དེ་དངོས་གནས་དེ་ང་རང་ཚོའི་གི་ཅིག་ནུབ་ཕྱོགས་ནང་ལ་པའི་ཉམས་ཞིབ་བྱེད་ཀྱི་ནང་ལ་དེ་མཐོང་ཡོད་རེད། འབུ་ཁ་ཤས་ཟས་རིགས་དེ་ལ་དགའ་ཡོད་རེད། བྱས་ཙང་ན་ཚ་ན་གི་རེད། ཁ་ཤས་དེ་ལ་དགའ་ཡོད། འདི་ཟས་འདི་ཟ་བ་ཡིན་ན་འབུ་ཡག་ག་དེ་སྐྱེ་གི་རེད་ཟེར། བྱས་ཙང་ན་ཚ་ན་ཡ་ག་ཅིག་ཉེན་ཁ་ཉུང་ང་ཡོད་རེད་ཟེར་ནས་ཞུས་ཡོད་རེད་ལགས། ལགས་སོ། ད་ད་ལྟ་བར་དུ་ང་ཚོས་ད་རྒྱུ་མའི་འབྲས་ནད་ལ་ཡ་ན་བའི་སྐབས་ལ་ཡ་ད་སྨན་དེ་ཟ་བ་ཡིན་ན་ཕན་ཐོགས་ཡོད་རེད་དྲག་གི་རེད་ཟེར་ནས་དེ་ནི་ཐག་གཅོད་བྱུང་ཡོད་མ་རེད། ལབ་ཡོད་མ་རེད། ད་འདི་དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ར། དཀའ་ངལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ར། འདི་ད་ལྟ་ཅིག་ཐོན་ཡོད་མ་རེད་ལགས། ད་ཚོད་དཔག་བརྒྱབ་པ་ཡིན་ན་ཐོན་ཡག་གི་ཅིག་ནུས་པ་ག་ཚོད་ལོ་ག་ཚོད་ཙམ་ལ་དེ་འདྲ་ཐོན་གི་རེད་ལབ་ན། ད་འཛམ་གླིང་ཡར་རྒྱས་དང་མཉམ་དུ་བསྡུར་བ་ཡིན་ན་ཁྱེད་རང་ཚོད་དཔག་བརྒྱབ་ན་ག་ཚོད་ཐོན་འདུག། ད་འདི་ཚོད་དཔག་རྒྱག་དཔེ་ཁག་པོ་ཅིག་ད་འདི་ཚོད་དཔག་རྒྱག་ཐུབ་མཁན་བྱས་ན་ནོ་བེལ་གཟེངས་རྟགས་རག་གི་རེད་བསམ་གྱི་འདུག་ར། ཡིན་ནའི་སྤྱིར་བཏང་ནས་ང་ཚོས་ཀྱི་ཉམས་ཞིབ་བྱེད་དུས་ག་ལབ་རེད། ཉམས་ཞིབ་བྱེད་པ་ལ་ཡིན་འདི་བྱས་ནས་ད་བང་རིམ་གོ་རིམ་འགྲོ་ཡོད་རེད་ར། དང་པོ་ཉམས་ཞིབ་བྱེད་དུས་ཕྲ་ཕུང་སྒང་ལ་ཉམས་ཞིབ་བྱེད་རེད། ད་གལ་སྲིད་སྨན་འདི་སྨན་ཨེ་འདྲ་ཅིག་བཟོས་ཀྱི་ཡིན་ཟེར་ན་ད་བཟོས་ཡིན་པ་ཆ་བཞག་ར། ཕྲ་ཕུང་སྒང་ལ་ཉམས་ཞིབ་བྱེད་རེད། ཕྲ་ཕུང་སྒང་ལ་ཉམས་ཞིབ་བྱེད་ནི་དེ་ནི་སེམས་ཅན་ནང་ལ་ཉམས་ཞིབ་བྱེད་རེད། ཁ་ཅིག་ལ་མི་ལ་ཧབ་ཏ་ཉམས་ཞིབ་བྱེད་ན་ད་ཁྲིམས་དང་འགལ་གྱི་ཡོད་ར། སེམས་ཅན་མཉམ་དུ་ཉམས་ཞིབ་བྱེད། འོན་ཏེ་ཆ་ཚང་བསྡོམས་པ་ཡིན་ན་ལོ་10་20་འགོར་གྱི་རེད། དེ་ནས་མི་ལ་ཉམས་ཞིབ་བྱེད་འགོ་བཙུགས་ར། མི་ནང་ལ་བལྟས་ན་དེ་དེ་ཡོང་ས་རེད། ད་ང་ཨིན་སྐད་ནང་ཞུས་ན་clinical trials ལབ་ཀྱི་ར། ཡང་འོན་ཏེ་བྱེད་དུས་ཡང་ལོ་10་20་འགོར་གྱི་རེད། བྱས་ཙང་ཁྱོན་བསྡོམས་ནས་སྨན་གཅིག་འདི་ཁྲོམ་ལ་སླེབས་ཡ་ལ་ཨེམ་ཆི་གིས་ད་སྨན་འདི་ཟ་ན་ནི་ནད་པ་འདི་སྨན་བཅོས་བྱེད་ཐུབ་རེད་ལབ་ཡ་ལ་ལོ་ཧ་ཅང་མང་པོ་འགོར་གྱི་རེད། ད་འོན་ཏེ་གི་ཚོད་དཔག་རྒྱག་ཁག་པོ་ཅིག་རེད། ལགས་སོ། ཨ་ནི་ད་ངས་ད་ལྟ་འབྲས་ནད་ཀྱི་འབྱུང་རྩ་ལབ་ར། ད་འབུ་ཅིག་ཡོད་ལ་ཟེར། ད་འབུ་དེ་ལ་ཡང་འབུ་ཡག་སྡུག་ཡོད་ས་ར། འབུ་ཁ་ཤས་ཤུགས་ཆེན་པོ་ཡོད་ས་རེད། ན་ཚ་སྡུག་བཏང་ཡ་ལ། ཁ་ཤས་ཨོ་ཙི་འགྲོ་ཡོད་ས་ར། དེ་འདྲ་ཟེར་ན་འབུ་དེ་ཡང་འབྱུང་རྩ་ག་འདྲ་མེད་གནས་ཐུབ་ན། འབུ་དེ་ག་འདྲ་སེ་སླེབས་ཡོད། འབུ་དེ་ད་འབུ་དང་པོ་ཆགས་སྟངས་ཅིག་ཡོད་ར་ད། ཨ་ལས་འདི་འབུ་འདི་ག་རེ་ཨེ་འདྲ་ཨེ་འདྲ་བྱས་ནས་ཆགས། ངས་ཨ་ཅིག་ད་ལྟ་ད་ཉམས་ཞིབ་བྱེད་དགོས་ན་ལོ་ལ། ངས་ཉམས་ཞིབ་ག་ཅིག་ད་ག་ལ་ལས་འཆར་འདི་འབུ་འདི་མཉམ་དུ་ཁ་ཐུག་ལས་ཀ་བྱས་མ་རེད། བྱས་ཙང་འདི་འབུ་འདི་ག་ནས་བྱུང་རེད་ལབ་ན་ད་ང་འདི་ལན་རྡོག་རྡོག་འདི་ག་རང་ནས་མཛུབ་གུ་བཙུགས་ཡས་ཨེ་འདྲ་རང་མེད་ར། ཡིན་ནའི་འདི་ག་ལ་རེད། འབུ་འདི་མེད་པ་ག་སྤྱིར་བཏང་ནས་ང་ཚོ་འབྲས་ནད་ནང་ལོགས་ལ་མི་འདི་ཚོ་མང་ཆེ་ག་བསམ་གི་ལ་འབྲས་ནད་ལ་ད་ཤ་རྡོག་རྡོག་བྱོས་ར། ཤ་རྡོག་རྡོག་འདི་ནང་ལོགས་ཀྱི་ད་ཕྲ་ཕུང་མང་པོ་གིས་བཟོས་བཞག་རྒྱུ་ར། ཤ་རྡོག་རྡོག་འདི་ཕྲ་ཕུང་རེ་རེ་མ་འདྲ་མ་འདྲ་མ་འདྲ། ཕྲ་ཕུང་གཅིག་གིས་སྨན་གཅིག་ལ་སྨན་གཅིག་ཟ་བས་ན་ཕྲ་ཕུང་གཅིག་ཤི་གི་ཡོད་ན་གཞན་པ་དེ་ཤི་གི་ཡོད་ཁྱབ་ཀྱི་ཡོད་མ་རེད། ད་འོ་འདི་གི་མ་འདྲ་མ་འདྲ་མ་འདྲ་ཡོད་དུས་ཨ་ནི་ག་ལ་རེད། སེལ་ག་གི་ཨ་ནི་མང་ང་ཡོད་དེ་ལ་དཔག་པའི་ཨ་ནི་འབུ་ད་གམ་འདི་དང་མཐུན་པའི་གི་ཅིག་ཡོད་ར། ད་འདི་ཁོར་ཡུག་དེ་ལ་འཕྲོད་ས་རེད་བསམ་བསམ་གི་འབུ་དེ་འདྲས་བྱོས་ན་ཨ་ནི་འོ་ནི་ཚོ་མང་ང་འཕེལ་ད། ཡང་གལ་སྲིད་མི་གཅིག་གིས་ཟས་མ་འདྲ་ཅིག་ཟ་ར། ཨ་ནི་འོ་འདི་གི་ཡང་ཟས་མ་འདྲ་ཟ་རྒྱུ་དེ་ལ་རྐྱེན་གྱིས་ཡང་གལ་སྲིད་འབུ་གཅིག་ཤི་གི་ཡོད་ན་ཡང་འབུ་འདི་ཤི་བའི་བཀའ་དྲིན་ལ་ཡང་ན་ག་ལ་རེད། འབྲས་ནད་འདི་ག་ཅིག་ཤ་རྡོག་རྡོག་འདི་ཡང་ཆུང་རུ་འགྲོ། ཡང་ཆུང་རུ་འགྲོ་བའི་དོན་དག་ལ་ཡང་འབུ་གཞན་པ་ཅིག་གསར་པ་སྐྱེ་ཡས་དང་། ད་ཨེ་འདྲས་ཚང་མ་ག་ལ་རེད། སྤྱིར་བཏང་ནས་ང་ཚོ་གཟུགས་པོ་ནང་ལ་སྐད་ཆ་བཤད་དུས་ད་ཨེ་འདྲས་བྱུང་རེད་ཨེ་འདྲས་བྱུང་རེད་ལབ་ནས་ཁ་ཐུག་ཁ་ཐུག་མཛུབ་གུ་བཙུགས་ཁག་པོ་དཔེ་ཆ་ཁ་ཅིག་ན་ཚང་མ་དཔེ་ཁོ་ར་ཟབ་ཞིང་རྒྱས་པ་ལྟ་བ་ར། གཅིག་གི་རྗེས་གཅིག་གི་དོན་དག་ལ་གཞན་པ་ཅིག་བྱུང་བ་རེད། གཞན་པ་དེ་དོན་དག་ལ་གཞན་པ་ཅིག་གང་ལྟར་ཨེ་འདྲས་སྐོར་ར་རྒྱག་ནས་བསྡད་དགོས་རེད། ལགས་སོ། ད་བོད་པའི་སྤྱི་ཚོགས་ནང་ལ་ཡ་འབྲས་ནད་ཀྱི་གནས་སྟངས་ག་འདྲ་ཅིག་ཁྱེད་རང་གཟིགས་ཚུལ་བྱུང་ཡོད་ན། ད་ན་ཚ་བྱུང་རྐྱེན་གཙོ་བོ་དེ་ག་རེ་འདྲ་ཅིག་ཡིན་པས་དེ་འདྲ་ཅིག། ད་འདི་ངས་ག་ཅིག་ད་ལྟ་བོད་པའི་ག་ཅིག་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་བྱེད་མེད་ཙང་ངས་མང་ཆེ་ཉམས་ཞིབ་བྱེད་ཀྱི་ཚང་མ་ཨ་རི་རང་ག་ཅིག་ད་རྒྱལ་ཁབ་ལ་ཕྱིན་ཡིན་ཙང་འདི་ངས་ཞུ་ཡས་ཁག་པོ་ཞིག་ས་རེད། ནས་ཁ་སང་ངས་གི་ད་ལྟ་འདི་བྱས་ནས་ཚགས་པར་ཅིག་ད་ག་ལ་ཚན་རིག་ག་ཅིག་ཚགས་པར་མང་པོ་ཐོན་གྱི་ར། འོན་ཏེ་ཁ་སང་ད་ག་འདི་བྱས་ནས་ཀློག་བསྡད་པའི་སྐབས་ལ་འདི་བྱུང་འདི་དོ་སྣང་བྱུང་སོང་། ད་ལྟ་ཨ་རི་ལ་ཨ་རི་རུ་ཆ་བཞག་པ་ཡིན་ན། American Cancer Society ལ་ཚོགས་པ་ཅིག་རེད། ད་འབྲས་ནད་ག་ཅིག་ད་ག་ལ་རེད། ལུང་པ་རྒྱལ་ཁབ་ཁོ་ར་ནང་ལ་འབྲས་ནད་ག་ཅིག་བྱུང་ད་བྱུང་དུས་ག་ལ་རེད། མི་ག་གམ་ན་གི་འདུག་བུ་མང་ང་ན་གི་འདུག་བུ་མོ་མང་ང་འདི་དབྱེ་བ་ཕྱེ་མཁན་ཅིག་རེད། ཁོང་ཚོས་ག་ལ་ལབ་ན་ད་སྤྱིར་བཏང་ནས་མི་ལོ་50་བརྒལ་བ་ཡིན་ན། ཨ་ནི་རྒྱུ་མ་ག་ཅིག་ད་རྟག་པར་རེ་ཞིག་ད་ཉམས་ག་ལ་རེད། སྨན་ཁང་ལ་ཕྱིན་ནས་ད་རྒྱུ་མ་གཙང་ལྷོད་དུ་ལྟ་ཡ་གལ་ཆེན་པོ་རེད་ཟེར་ནས་ཁོང་ཚོ་འདི་ལ་ད་འོན་ཏེ་ལྟ་བ་ཡིན་ན་རྒྱུ་མ་འབྲས་ནད་ན་ཡ་ག་ཅིག་ད་ཉེན་ཁ་ཉུང་ང་ཡོད་རེད། ཨ་ནི་ད་ངས་འདི་བོད་པའི་སྤྱི་ཚོགས་ནང་ག་འདྲ་ཡིན་འདུག་ལྟ་དུས་ང་ད་ང་རང་ཚོ་ད་རྡ་རམ་ས་ལ་ག་ཅིག་ད་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ད་ངས་ བྱུང་མཐོང་བྱུང་མཐོང་མ་སོང་། ཡིན་ནའི་ད་ལྟ་ང་རང་ཚོ་བོད་རང་ལ་ཨེ་འདྲ་ཞིག་ཉམས་ཞིབ་ཅིག་བྱས་ཤག་འོ་ན་ལ་ག་ལབ་འདུག་ལབ་ན། ལོ་40་ཡན་འདབ་ཀྱི་བོད་པ་ཡིན་ན། ད་ལོ་40་ཡན་བོད་པ་དེ་ཚོ་ལ་ནི་ཉེན་ཁ་ཇི་ཡ་འདུག་བྱས་ཙང་ཁོང་ཚོ་ལ་འདི་ག་ལ་རེད། ད་ང་ཚོ་དབྱིན་ཇི་ནང་བྱས་ན་འཕྲུལ་ཆས་ཡོད་ར། ད་ཀོ་ལོ་ནོ་སི་ཀོབ་ལབ་ནི་ཅིག་ར། དེ་ནང་ལོགས་ལ་ག་ལ་རེད། འཕྲུལ་ཆས་དེ་རྒྱུ་མ་ནང་ལོགས་ལ་བཏང་། རྒྱུ་མ་གཙང་ལོས་འདུག་ལྟ་ཡ། འོ་འདི་ཁོང་ཚོ་ལ་ད་དགོས་འདུག་ལབ་ནི་ཨེ་འདྲ་བྱས་ནི་ཚགས་པར་དང་ཚན་རིག་གི་ཚགས་པར་ཞིག་ནང་ཐོན་ཤག་ད་འོ་འདི་གི་ད་ང་རང་ཚོའི་ག་ཅིག་ད་ལྟ་རྡ་ས་གི་སྤྱི་ཚོགས་ནང་ལོགས་ད་ཚགས་པར་ཐོན་ཡོད་སྲིད། ད་ངས་མ་མཐོང་ན་གང་ཞིག་ར། ཡིན་ནའི་ཨེ་འདྲ་གི་ཅིག་ཉམས་ཞིབ་བྱས་ཡོད་ན། ཨ་ནི་ལོ་40 50་ཡན་འདབ་ལ་སླེབས་པ་ཡིན་ན། ཨ་ནི་འབྲས་ནད་ན་ཚ་ན་ཡ་གི་སྤྱིར་བཏང་ནས་ཉེན་ཁ་ཇི་ཡ་ཆགས་ཀྱི་ཡོད་རེད། བྱས་ཙང་ག་དུས་ནི་སྨན་ཁང་ལ་ཕྱིན་བྱས་ལོ་15 10་ནང་ལོགས་རེ་རེ་རྒྱུ་མ་གཙང་ལོས་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལགས། རྒྱུ་མ་གཙང་ལོས་འདུག་གཅིག་པོ་མིན་པ་བྱས་ཡང་ཁ་ལག་བདུན་ཕྲག་མི་ཚེ་རེ་ན་ལོ་40་བརྒལ་ཙ་ན་ཁ་ལག་དེ་འདྲ་ཟ་ན་ཡག་པ་རེད་ལབ་དེ་འདྲ། དེ་འདྲ་ད་ང་སྨན་པ་མ་རེད། བྱས་ཙང་འདི་ལན་ཨེ་འདྲ་བྱས་ནི་ཁ་ལག་འདི་ཟ་ན་ཡག་ག་ཡོད་ལབ་ནི་འདི་བཤད་ཁག་པོ་བྱེད་ས་རེད་ར། ཡིན་ནའི་གལ་སྲིད་ཁྱོད་རང་ད་སོ་སོ་ལོ་40 50་ཡན་འདབ་ནས་ད་ཨ་རི་ཆ་བཞག་ན་45་ལས་ད་བོད་ལ་ན་ད་40་ཡན་འདབ་ཉེན་ཁ་འདུག་ལབ་དུས། ཨེམ་ཆི་རང་ལ་ཕྱིན། ཨ་ནི་ག་ལ་སྤྱིར་བཏང་ནི་རྒྱུ་མའི་འབྲས་ནད་འདི་ཡ་ག་ལ་རེད། འབྲས་ནད་ཤ་རྡོག་རྡོག་ཆེན་པོ་ཆགས་ཡ་ལ་ལོ་10་འགོར་འགོར། ད་ལོ་10་ད་ཚོད་དཔག་རྒྱག་ན་ལོ་10། བྱས་ཙང་རྒྱུན་རིང་པོ། ཨ་ནི་ངས་སྔ་ས་ནས་གལ་སྲིད་ཕྱིན་པ་ཡིན་ན་སོ་སོ་རྒྱུ་མ་གཙང་ལོས་དང་སོ་སོ་རྒྱུ་མ་ནང་ཤ་རྡོག་རྡོག་སྐྱེ་གི་འདུག་མི་འདུག་ཨེམ་ཆི་གིས་ཧ་གོ་ན། ཨེམ་ཆི་ལ་སྐད་ཆ་བཤད་ན་ཨེམ་ཆི་གིས་ཚང་མ་ལབ་ཀྱི་རེད། ད་ཁྱོད་རང་ཉེན་ཁ་ཨེ་འདྲ་ཡོད་ཙང་ཁྱོད་རང་ལོ་དེ་གམ་སླེབས་རེད། ཁྱོད་རང་སོ་སོ་ག་ད་མི་ག་ཅིག་ད་ཡོད་ར། མི་རིགས་དཀར་པོ་ཡིན་ནའི་འདྲ། ནག་པོ་ཡིན་ནའི་འདྲ། ང་ཚོ་སོ་སོ་ཡིན་ནའི་འདྲ། ཨེ་འདི་ཁ་ལ་སོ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 ་གཟུགས་པོའི་ག་ཅིག་འགྲོ་སྟངས་ལོགས་ཀ་ལོགས་ཀ་ཡིན་དུས་ཁ་ལག་ཟ་སྟངས་མ་འདྲ་ཡོད་ར། ད་ཨི་དཀར་པོ་ཡིན་ན་མི་རིགས་དཀར་པོ་ཡིན་ན་ང་ཚོ་རུ་འབྲས་འགྲོ་ད་བག་ལེབ་འགྲོ་ཞུ་ཞུ་ཟ་གི་མ་ར། བྱས་ཙང་ཨེ་འདྲའི་ཐོག་ནས་ཡང་ཨེམ་ཆི་རང་ལ་ཁ་ཐུག་སྐད་ཆ་བཤད་པ་ཡིན་ན་ཨེ་ལས་སླ་ཡོང་གི་རེད། ཡིན་ནའི་གང་ལྟར་ཁ་ཐུག་སྨན་ཁང་ལ་ཕྱིན་བྱས་ནི་དུས་རྟག་ཏུ་རྒྱུ་མ་ཕྱིན་ནས་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཆགས་ཡོད་རེད། ལགས་སོ། ཨ་ནི་ད་ཁྱེད་རང་འདྲ་བོ་བྱེད་དགོས་བསམ་ནས་ཡང་གཞོན་སྐྱེས་བོད་པའི་གཞོན་སྐྱེས་མང་པོ་ཅིག་ཡོད་ར། ད་ལྟ་ཚན་རིག་སློབ་ཚན་ལ་སློབ་གྲྭ་འགྲོ་བཞིན་ཡོད་རེད། ད་ལྟ་མཐོ་སློབ་སྐྱོན་བཞིན་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་དམིགས་བསལ་རང་གི་སེམས་ཤུགས་མ་ཆག་ཡ་ཆེད་དུ་ག་ཚོད་ལམ་སྟོན་འདྲ་བྱས་ན། སེམས་ཤུགས་མ་ཆག་ཡ་ཆེད་དུ་ལམ་སྟོན་ཟེར་ལབ་ནས། སོ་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 འདི་བྱས་ན་ཡག་ས་རེད། ག་རེ་ལབ་དགོས་རེད། གདེང་ཚོད་སྐྱེ་ཡ་བྱོས་ར། ད་འདི་གདེང་ཚོད་དང་ང་རང་ཤུགས་ཆེན་པོ་ཆུང་ཆུང་ག་ཟེར་ན་ཚོར་ཙང་འོ་འདི་ཡིན་གྱི་རེད་བསམ་གྱི་འདུག་ར། ཡིན་ནའི་ཨ་ནི་མཉམ་དུ་ལ་གལ་ཆེ་ཤོས་ཅིག་ང་ག་རེ་མཐོང་གི་འདུག་ལབ་ན། ད་རྨང་གཞི་ཤུགས་ཆེན་པོ་བཏིང་ཡ་བྱོས་ར། ཁ་ཅིག་མཐའ་མའི་མཐའ་ཐོག་དེ་ལ་ཡར་སླེབས་དུས་ད་སློབ་གྲྭ་ཐོན། འཛིན་གྲྭ་11 12 ཐོན། ཨ་ནི་ད་མཐོ་སློབ་ལ་ཕྱིན་བྱེད་དུས་ཚང་མ་འདྲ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 ་རྐྱང་རྐྱང་ར། ད་ཁོ་མི་སྤུ་གུ་འདི་ཚན་རིག་ཡོད་ན་གཞན་པ་དེ་ལ་ཚན་རིག་ང་ལ་ཚན་རིག་ཡོད། སོ་སོ་མ་འདྲ་ཅིག་ག་རེ་ཐོན་ན། ང་རང་ཚོ་བོད་པ་ནང་ལོགས་ལ་མ་འདྲ་ང་རང་ཚོ་ཆོས་དང་རིག་གཞུང་མ་གཏོགས་ཡོད་མ་ར། ཨ་ནི་འོ་འདི་བེད་སྤྱོད་བཏང་ཐུབ་པ་ཡིན་ན་ར། ཨ་ནི་བྱས་ཙང་འོ་འདི་བེད་སྤྱོད་བཏང་ཐུབ་ཡ་ལ་ག་རེ་སློབ་གྲྭ་ལ་ཡོད་དུས་དོ་སྣང་སྤྲད་ར། རྨང་གཞི་དེ་ཡག་པོ་འདུག་ད་ང་བོད་ཡིག་ཡག་པོ་ཞེ་དྲག་ད་མེད་ར། ཨེ་འདྲ་རྩོམ་རྒྱག་མཁན་ཨེ་འདྲ་ད་མེད། ཡིན་ནའི་ད་ག་ལ་རེད། ནང་ཆོས་འཛིན་གྲྭ་ཡིན་ནའི་ད་བོད་པའི་ད་འཛིན་གྲྭ་ང་ཚོ་མང་པོ་ཤེས་དགོས་ར། སྦྱང་བྱེད་དུས་ནི་འོ་འདི་དེ་ཨེ་འདྲ་བྱས་ནི་ག་ལ་རེད། མ་འདྲ་ཅིག་ཡིན་དགོས་འདི་ཚོ་སྦྱང་ར། སེམས་ལ་བཞག་མཇུག་མ་བེད་སྤྱོད་བཏང་ཡ་ཡོད་ར། འདི་ཨིན་ཇི་མཉམ་སྐད་ཆ་བཤད་ནས་མ་འདྲ་ཅིག་ག་རེ་ལབ་ན། ང་མ་འདྲ་ང་རང་ལུང་པ་ཨེ་འདྲ་རྒྱལ་ཁབ་ཨེ་འདྲ་བྱས་ནས་སླེབས་རྒྱུ་ཡིན། རྒྱབ་ལྗོངས་ཨེ་འདྲ་ཅིག་ཡོད། ཨ་ནི་བྱས་ཙང་ངེད་ཀྱིས་གལ་སྲིད་མཐོ་སློབ་དེ་ལ་སླེབས་ཐུབ་པ་ཡིན་ན་ངེད་ཀྱིས་དེ་འདྲས་དེ་འདྲས་ཕན་ཐོགས་ཐུབ་ས་རེད། ཨ་ནི་མི་གཞན་པ་ལ་མེད་རྒྱུ་གི་ཨ་ནི་ངེད་ཀྱི་ག་ལ་བསམ་ཚུལ་དེ་འདྲས་ཅིག་འཁྱེར་སླེབས་ཐུབ་ཡོད། ད་ང་ཚོ་ཡིན་ན་ནང་བོད་པའི་ནང་ཆོས་དེ་གཞན་པ་ཨིན་ཇི་མི་གིས་འཁྱེར་སླེབས་ཐུབ་མ་ར། ང་ཚོ་མ་གཏོགས་འཁྱེར་སླེབས་ཐུབ་མ་ར། ཨེ་འདྲས་འཁྱེར་སླེབས་ཐུབ་ཡོད་ལབ་ཡ་གི་ཅིག་གདེང་ཚོད་དེ་སླེབས་ལ་དང་པོ་ངེད་ལ་རྨང་གཞི་དེ་ནི་བརྟན་པོ་ཅིག་ཤུགས་ཆེན་པོ་ཅིག་ཡ། དེ་གལ་ཆེན་པོ་རེད་བསམ་གི་འདུག་ང་ཚན་རིག་པ་བྱེད་ཀྱི་ཡིན། ང་ཨང་རྩིས་སྦྱང་མཁན་བྱེད་ཀྱི་ཡིན་ལབ་ནས་ད་ག་ལ་རེད། ཨིན་ཇི་མ་སྦྱང་བོད་ཡིག་མ་སྦྱང་ཨེ་འདྲ་བྱེད་ཀྱི་ད་ག་ད་ཙམ་ཙམ་ཉི་མ་བྱུང་གི་ར། ད་ཕྱིན་ཆོག་ག་སོང་ང་དྲན་པ་འདུག་ར། སྤྱི་ཚོགས་རིག་གནས་མ་སྦྱང་བྱེད་ཀྱི་ད་འོ་ན་མ་བྱེད་ཚང་མ་ཆ་སྙོམས་པོ་ཞིག་སྦྱང་། ཁྱོད་ནི་ཤེས་པ་ཡིན་ན་ནི་མཇུག་མ་ཆེན་པོ་ཆགས་དུས་ག་རེ་བེད་སྤྱོད་བཏང་སྟངས་ར། ད་ལག་ཆ་དང་མ་སོང་ཚང་མ་ཡོད་ར། ང་འདི་དགོས་ན་ང་འདི་བེད་སྤྱོད་བཏང་གི་ཡིན་ཟེར་ནས་ཞུ་ཡ་ཡོད་ར། ལགས་སོ། ད་ཁྱེད་རང་2013་ལོ་ལ་ད་བོད་ལ་ཨ་རི་ལ་ཡ་སློབ་སྦྱོང་མུ་མཐུད་ནས་སློབ་སྦྱོང་བྱེད་ཡ་ཆེད་དུ་ཕེབས་དང་། སྐབས་དེ་དུས་མི་ནི་སོ་ཊ་གཙུག་ལག་སློབ་ཆེན་ནང་ལ་སྐབས་དེ་དུས་ནས་འགོ་བཙུགས་རེད། ཨ་ནི་ཁྱེད་རང་གི་མ་སི་ཊར་ཟེར་བ་རེད། ད་གཙུག་ལག་རབ་འབྱམས་པ་དང་འབུམ་རམས་པ་དང་ཚང་མ་གཙུག་ལག་སློབ་ཆེན་དེ་ནང་ལ་བྱས་རེད། ལགས། ད་དང་པོ་ངེད་ལ་ཕ་མི་ནི་སོ་ཊ་དང་པོ་སླེབས་དུས་ངའི་ག་ཅིག་ད་འཛིན་གྲྭ་12་ཐོན་པའི་ག་ཅིག་ཚན་རིག་དང་དབྱིན་ཇི་དང་དེ་ཚོའི་ག་ཅིག་ད་ག་རེ་ཅིག་ག་རེ་གནས་ཚད་བརྗོད་ར། འོ་འདི་ཕ་གི་ལ་ཡུ་ནི་ཝར་སི་ཊི་ད་ཕ་གི་ག་ཅིག་མཐོ་སློབ་ཀྱི་ཁ་ཐུག་ལེན་གྱི་མི་འདུག་ག་ཅིག་ན་ང་རང་བོད་པའི་སློབ་གྲྭ་ནས་སླེབས་ཡོད་ར། ཁ་ཐུག་ལེན་གྱི་མི་འདུག་བྱས་ཙང་བསམ་བློ་ན་ག་འདྲས་བྱེད་དགོས་ན་བསམ་སོང་ར། ཨ་ནི་མཐོ་སློབ་ཆུང་བ་བྱོས། འོ་འདི་ལོ་གཉིས་འགྲོ་ན་འགྲིག་གོ་ར། ད་ང་ཚོ་འོ་འདི་ག་ཊེག་ནི་ཀལ་ཀོ་ལེཇ་འགྲོ་ལེ་ར། ཨ་ནི་མཐོ་སློབ་ཆུང་བ་དེ་ལ་ཕྱིན་པ་ཡིན་ན་ཨ་ནི་མཐོ་སློབ་ཆུང་བ་དེ་ན་ལེན་འཛིན་གྲྭ་ཚང་མ་ལེན། འཛིན་གྲྭ་ཚང་མ་ལེན་ཚར་བས་ན་ཅུན་མཐོ་སློབ་ཆེ་ད་ལས་ར། ང་འཛིན་གྲྭ་ལེན་དགོས་ཡ་ཚང་མ་ཕ་གི་ལེན་ཚར་ཡིན། ཨིན་ཇི་འདི་ཚོ་ཕ་གི་བྱས་ཚར་ཡིན་ཟེར། ང་ཕ་ག་ལ་མཐོ་སློབ་ཆེ་ལ་གནས་སྤོས་བྱས་ཡིན། ཨ་ནི་སྙན་ཞུ་རྒྱག་གོ། སྙན་ཞུ་རྒྱག་ན་ཨ་ནི་ཕར་ཕྱིན། ཨ་ནི་འོ་འདི་གི་སྟབས་ཡག་བྱས་ང་ལོ་གསུམ་དང་ཕྱེད་ཀ་ནང་ལོགས་ལ་བེ་ཆི་ལར་སི་ལབ་ཀྱི་ར། ད་འོ་འདི་ལམ་སང་ཐོན་ཆོག་བྱུང་ས། འོ་འདི་ཕྱིན་ནས་ཨ་ནི་མ་སི་ཊར་ཅེས་མེད། རབ་འབྱམས་པ་ཅེས་མེད། ཨ་ནི་ཁ་ཐུག་PhD འབུམ་རམས་པ་རང་ལ་ཚུད་སོང་། ཨ་ནི་བྱས་ཙང་ཁ་ཐུག་ཕྱིན། ད་བེ་ཆི་ལར་སི་ཅེས་ཨ་ནི་འབུམ་རམས་པ་ཁ་ཐུག་ཕྱིན། ལགས་སོ། ཨ་ནི་ངས་ད་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ་ད་སྐར་མ་1་ལས་ལྷག་མི་འདུག་ད་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ་ཁྱེད་རང་ལ་ཡ་ད་གཟེངས་རྟགས་མང་པོ་ཞིག་ཐོབ། ད་སོ་སོ་གི་སློབ་སྦྱོང་དང་བྱས་རྗེས་ལ་གཞིགས་པའི་ཨ་ནི་དེའི་ནང་ལ་ཡ་ད་ཁྱེད་རང་ལ་ཡ་གཟེངས་རྟགས་དེ་ཐོབ་ནས་ང་ཤུགས་རྐྱེན་ཆེ་ཤོས་སྤྲད་ཤག་ང་ལས་ཀ་འཕར་མ་བྱེད་དགོས་ཡ་ད་ཨ་ནི་སློབ་སྦྱོང་འཕར་མ་བྱེད་དགོས་ཡ་ཅིག་གི་སེམས་ཤུགས་ཤིག་སྤྲད་སོང་ལབ་ནས་དཔེ་རུ་བཞག་ཡོད་ན། ད་འོ་འདི་དང་ཤོས་ཁོ་རང་ང་འདི་བྱས་ད་ལྟ་སྐུ་མདུན་ག་ཅིག་ག་རེ་ཏཱ་ལའི་བླ་མའི་དགེ་རྩའི་ག་ཅིག་ཐང་དུ་བྱ་དགའ་གསོལ་རས་ཤིག་ཐོབ་ར། ད་འོ་འདི་ང་འབུམ་རམས་པ་ལོ་རིམ་དང་པོ་གཉིས་པ་ལ་ཐོབ་རེད། འོ་འདི་ཐོབ་ནས་ཕྱིན་ནས་ནི་བྱ་དགའ་གསོལ་རས་རྒྱུན་ནས་མང་པོ་དཔེ་ཐོབ་ས། ད་ང་ཚོ་བོད་པ་ནི་རྟེན་འབྲེལ་བཟང་པོ་བརྩི་ཡ་དགའ་བོ་ར། ཅིག་བྱ་བ་ལམ་འགྲོ་ཞིག་ཡོད་ན་ནི་ཨོ་ད་འདི་ཡག་པོ་རེད། འགོ་དེ་ནས་བཙུགས་སོང་ལེ། ང་འོ་འདི་སེམས་ལ་ཤུགས་ཆེན་པོ་ཅིག་སྐྱེས་བྱུང་། ད་འདི་ཡག་པོ་བྱུང་སོང་། འགོ་བཙུགས་པ་ད་ཡག་པོ་བྱུང་། ད་འདི་རྒྱུན་ནས་ཨ་ནི་ཉམས་ཞིབ་བྱས་ག་ཅིག་ད་ག་རེ་དངུལ་རོགས་རམ་ཡིན་ནའི་འདྲ། ཡང་མིན་ན་བྱ་དགའ་གསོལ་རས་ཡིན་ནའི་འདྲ། ཡིན་འདྲ་མང་པོ་མང་པོ་ཞེ་པོ་ཅིག་རག་སོང་། ཨ་ནི་བྱས་ཙང་འོ་འདི་ད་ལྟ་ད་སྐུ་མདུན་འགྲམ་ནས་ཁ་ཐུག་རག་རྒྱུ་དེ་ད་བྱིན་རླབས་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས། ལགས་སོ། བདེ་ཆེན་ལགས། ཨ་ནི་དུས་ཚོད་རྐྱེན་པས་ད་སྤྱིར་བཏང་ནས་བཀའ་མོལ་མང་པོ་ཞེ་པོ་ཅིག་གནང་ཡས་འདུག་སྟེ། ཁྱེད་རང་བོད་སྐད་ཡག་པོ་ཞེ་དྲག་སྐྱོན་གྱི་འདུག་ཨ་རི་ལ་རྒྱུན་རིང་པོ་བསྡད་པ་ཡིན་ནའི། ཨ་ནི་དུས་ཚོད་རྐྱེན་པས་ངས་གླེང་མོལ་གྱི་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ཁྱེད་རང་དམིགས་བསལ་གྱིས་ང་ཚོའི་དུས་ཚོད་གནང་བྱས་རྡ་རམ་ས་ལའི་བརྙན་འཇུག་ཁང་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།